ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ཀྱི་བརྙན་ཐུང་འདིའི་ནང་ལ་ག་རེ་ཞུ་གི་ཡིན་ལབ་པ་ཡིན་ན། ཕྲད་སྐོར་ལ་ཞུ་གི་ཡིན། དེ་ཡང་ང་རང་ཚོ་སུམ་ཅུ་པའི་གཞུང་ནས་གསལ་བ་ནང་བཞིན། ཨ་ནི་ཕྲད་ཀྱི་དང་པོ་སླར་བསྡུ་གི་སྐོར་ལ་མདོར་བསྡུས་ཤིག་ཞུ་གི་ཡིན། སླར་བསྡུ་གི་ཕྲད་ག་འདྲས་སེ་གྲུབ་ཡོད་མེད། སླར་བསྡུ་གི་ཕྲད་ཀྱིས་དོན་ག་རེ་སྟོན་གྱི་ཡོད་མེད། སླར་བསྡུ་གི་ཕྲད་ཤེས་པ་ཡིན་ན་དམིགས་བསལ་གྱི་དོན་ག་རེ་སྟོན་གྱི་ཡོད་མེད་ཀྱི་སྐོར་ལ་ཞུ་གི་ཡིན། ད་སླར་བསྡུ་གི་སྐོར་ལ་དང་ཤོས་ཐོན་མི་སམ་བྷོ་ཊ་གི་གཞུང་ནས་ཀྱི་རྩ་བའི་ནང་ལ་ད་ག་འདྲ་གསུངས་ཡོད་རེད་ལབ་ན། རྩ་ཚིག་དེ། རྗེས་འཇུག་ཡི་གེ་10་པོ་ནི། མིང་གང་གིས་ནི་མཐའ་སྦྱར་བ། དེ་ལ་ཨ་ལས་ཤེས་པར་བྱ། སླར་བསྡུ་བ་ནི་ཤེས་པར་བྱ། དེ་གསུང་མཁན་དེ་ཐོན་མི་སམ་བྷོ་ཊ་ཡིན་པ་བྱས་རེད་བ། ཨ་ནི་རྗེས་འཇུག་ཡི་གེ་10་པོ་ཟེར་དུས་སྐབས་སུ་ག་ང་ད་ན་བ་མ་འ་ར་ལ་ས་ཡིན་པ་བྱས། ཨ་ནི་དེ་ལ་ཨ་ལས་ཤེས་པར་སྦྱར་ལབ་དུས་སྐབས་སུ་དབྱངས་ན་རོ་རེ་རེ་སྦྱར་བ་ཡིན་ན། ཨ་ནི་སླར་བསྡུ་གི་ཕྲད་ཆགས་ཀྱི་རེད་ཟེར་དེ་རེད་བ། ད་དོན་གཙོ་བོ་དེ་འོ་དེ་འདྲ་ཡིན་པ་བྱས། ད་དེ་ནས་སྒྲ་སྦྱོར་དང་དོན་སྦྱོར་ཚིག་རེ་རེ་གི་འབྲེལ་བ་དེ་དག་ཅིག་ལས་དང་པོ་བ་ལ་ད་ལྟ་གནས་སྐབས་མ་གོ་བ་བྱས། ད་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་སླར་བསྡུ་གི་སྐབས་སུ་ག་འདྲ་གསུངས་ཡོད་རེད་ལབ་ན། གོང་མོ་དོ་ནོ་བུ་མོའོ། རོ་ལོ་སོ་དོ་སླར་བསྡུ་སྟེ་ཞེས་དུས་སྐབས་སུ་ལ། ཨ་ནི་སླར་བསྡུ་གི་ཕྲད་ག་ཚོད་ཡོད་རེད། ཕྲད་གྲུབ་སྟངས་དེ་བསྟན་ཡིན་པ་བྱས། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་དུས་སྐབས་སུ་ལ། སླར་བསྡུ་གི་ཕྲད་དེ་ལ་མིང་གི་རྣམ་གྲངས་ག་ཚོད་ཡོད་རེད་ཟེར་ཏེ་བསྟན་པ་རེད། སླར་བསྡུ། རྫོགས་ཚིག་ཟླ་སྡུད་ཟེར་ནས་གསུམ་ཡོད་པ་ཅིག་རེད་བ། དྲག་ཡོད་སྟོད་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་དུས་སྐབས་སུ་ལ། ཨ་ནི་གོང་མོ་དོ་ནོ་བུ་མོ་ཕྲད་11་དེ་རྗེས་འཇུག་ཡི་གེ་གི་རྗེས་སུ་ག་འདྲས་སེ་སྦྱར་དགོས་ཀྱི་ཡོད་མེད་ཀྱི་ཨ་ནི་སྒྲ་སྦྱོར་བསྟན་ཡིན་པ་བྱས། ད་སླར་བསྡུ་གི་སྐབས་སུ་ངེས་པར་དུ་ཤེས་དགོས་པའི་ཅིག་གི་དོན་དག་གསུམ་ངེས་པར་དུ་ཤེས་དགོས་ཀྱི་རེད། ཨ་ནི་དང་པོ་དེ་ག་རེ་རེད་ལབ་ན། སླར་བསྡུ་གི་ཕྲད་གྲུབ་ཚུལ་དང་ཕྲད་གྲངས་ཚད་ཟེར་བ། སླར་བསྡུ་གི་ཕྲད་ག་འདྲས་སེ་གྲུབ་ཡོད་རེད། དེ་ལ་གྲངས་ཀ་ག་ཚོད་ཡོད་རེད་ཟེར་དེ་རེད། ད་ཕྲད་དེ་ག་འདྲས་སེ་གྲུབ་ཡོད་རེད་ལབ་པ་ཡིན་ན། ཨ་ནི་རྗེས་འཇུག་ཡིན་པའི་ཡི་གེ་ག་ང་ད་ན་བ་མ་འ་ར་ལ་ས་ཡི་གེ་10་བྱས་རེད་བ། ཨ་ནི་རྗེས་འཇུག་མ་ཡིན་པའི་གི་ཡི་གེ་ཏ། དེའི་ཡི་གེ་11་དེ་ལ་དབྱངས་ན་རོ་རེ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 ་སྦྱར་བ་ཡིན་ན། ཨ་ནི་གོང་མོ་དོ་ནོ་བུ་མོའོ། རོ་ལོ་སོ་དོ་ཟེར་ནས་གྲུབ་ཀྱི་རེད། དེ་ཕྲད་གྲུབ་ཚུལ་དེ་རེད། ད་ཕྲད་དེ་གྲུབ་ཚར་དུས་ཕྲད་ག་ཚོད་ཡོད་རེད་ལབ་ན། ཨ་ནི་11་ཡོད་རེད། འོ་དེ་ཤེས་དགོས་པའི་དང་པོ་དེ་ཆགས་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། སྒྲ་ཡི་སྦྱོར་ཚུལ་ཟེར་ནས། ད་སྒྲ་ཡི་སྦྱོར་ཚུལ་ལབ་དེ། རྗེས་འཇུག་ཡི་གེ་ལ་ལྟ་ནས་ཕྲད་ག་འདྲས་སེ་སྦྱར་དགོས་ཀྱི་ཡོད་མེད་དེ་ལ། ཁྲིམས་སྒྲིག་གཞི་ཡོད་པ་དེ་ལ་ག་རེ་རེད། སྒྲ་ཡི་སྦྱོར་ཚུལ་ལབ་ཀྱི་རེད་བ། ཨ་ནི་ཕྲད་རང་དབང་ཅན་ལ་སྒྲ་ཡི་སྦྱོར་ཚུལ་ཡོད་མ་རེད། ཕྲད་གཞན་དབང་ཅན་ལ་སྒྲ་ཡི་སྦྱོར་ཚུལ་ཡོད་རེད། ད་དེའི་ནང་ནས་ཀྱི་སྒྲ་སྦྱོར། ད་དབྱངས་ཅན་གྲུབ་པའི་རྡོ་རྗེ་གི་སྒྲ་སྦྱོར་སྡེ་ཚན་གསུམ་བསྟན་ཡོད་རེད་བ། སྒྲ་སྦྱོར་སྡེ་ཚན་གསུམ་པོ་དེའི་ནང་ནས་ཨ་ནི་དང་པོ་དེ་ག་རེ། དྲག་ཡོད་སྟོད་ཟེར་ཏེ། ད་དྲག་ཡོད་སྟོད་ལབ་དེ་སྐབས་སུ་ལ་དྲག་ཡོད་དེ་ག་རེ་རེད། དེ་ཡིན་གཅིག་མིན་གཅིག་ངོས་བཟུང་དགོས་ཀྱི་ཡོད་རེད་བ། ད་དྲག་ཡོད་ལབ་དེ་སྐབས་སུ་ད་ཡང་འཇུག་ཡོད་པའི་གི་རིགས་ལ་དྲག་ཡོད་ཟེར་མིང་བཏགས་པ་རེད། དཔེར་ན་བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་ད་བསྐྲུན་ལྟ་བུ་ལ་མཚོན་པ་ཡིན་ན། ན་དེ་རྗེས་འཇུག་རེད། ཨ་ནི་ད་དེ་ག་རེ་རེད། ཡང་འཇུག་ཆགས་ཀྱི་ཡོད་རེད། ད་ཡང་འཇུག་ཐོབ་པའི་རིགས་ལ་ཕྲད་ཏ་ན་རོ་ཏོ་སྦྱར་དགོས་རེད་ཟེར་གྱི་ཡོད་རེད་བ། དྲག་ཡོད་སྟོད་ཟེར་ཡ་དེ་གི་ད་ཡང་འཇུག་ཡོད་པའི་རིགས་ལ་ཕྲད་ཏ་ན་རོ་ཏོ་སྦྱར་དགོས་རེད་ཟེར་ཏེ། དཔེར་ན་བསྐྲུན་ཏོ། བསྒྱུར་ཏོ། བསྐུལ་ཏོ་ལྟ་བུ། ད་སྒྲ་སྦྱོར་གཉིས་པ་དེ་ག་རེ་བསྟན་ཡོད་ན། མཐའ་མེད་འོ། དྲག་ཡོད་སྟོད་དང་མཐའ་མེད་འོ་ཟེར་བ། ད་མཐའ་མེད་འོ་ཟེར་དེ་ག་རེ་ན། རྗེས་འཇུག་མེད་པའི་གི་རིགས་དེ་ལ། རྗེས་འཇུག་མི་མངོན་པའི་གི་རིགས་དེ་ལ་ཕྲད་འ་ན་རོ་འོ་སྦྱར་དགོས་རེད་ཟེར་བ། སླར་བསྡུ་གི་ཕྲད་རེད་ད་དེ། ད་ཕྲད་འ་ན་རོ་འོ་དེ་ག་འདྲས་སྦྱར་དགོས་ཟེར་ན། མི་འོ། ཉི་མ་འོ། དཀར་པོ་འོ། ད་དཔེར་ན་མ་གོ་གི་མི་གི་མཐའ་ཁ་རྗེས་འཇུག་མངོན་གྱི་ཡོད་མ་རེད། ཉི་མ་མ་གི་མཐའ་ལ་རྗེས་འཇུག་མངོན་གྱི་ཡོད་མ་རེད། དཀར་པོ་པོ་གི་མཐའ་ལ་རྗེས་འཇུག་མངོན་གྱི་ཡོད་མ་རེད། རེད་བ། ཡིན་ན་རྗེས་འཇུག་འ་ད་ཡོད་ཤག་རེད་དེ། མངོན་གྱི་མེད་ཡོད་མེད་དུས། ཨ་ནི་དེ་དག་གི་རྗེས་ལ་ཡིན་གཅིག་མིན་གཅིག་འ་ན་རོ་འོ་སྦྱར་དགོས་རེད་གསུངས་པ་རེད། ད་སྒྲ་སྦྱོར་སྡེ་ཚན་གསུམ་པ་དེ་ག་རེ་ཟེར་ན། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། ད་ཏ་ན་རོ་ཏོ་དང་འ་ན་རོ་འོ་གཉིས་བརྗོད་ཚར་བ། ད་གཞན་དག་དེ་ལབ་དགོས་རེད། ད་སླར་བསྡུའི་ཕྲད་11་ཡོད་པའི་ནང་ནས་ཏ་ན་རོ་ཏོ་དང་འ་ན་རོ་འོ་གཉིས་ཕར་བཤད་ཚར་ནས། ཨ་ནི་ལྷག་མ་དགུ་ཡོད་རེད་བ། ལྷག་མ་དགུ་པོ་དེ་ག་འདྲས་སེ་སྦྱར་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་མིང་སྔ་མའི་གི་རྗེས་འཇུག་ག་རེ་ཡིན་ན། དེ་གི་རྗེས་ལ་ད་ག་རང་སྦྱར་ན་འགྲིག་གི་རེད། དཔེར་ན་ལ་ག་ལགས་ཟེར་མིང་སྔ་མའི་རྗེས་འཇུག་ག་རེད་འདུག་ཨ། ད་ག་རང་ག་རེ་རེད། ག་ན་རོ་གོ། མང་ངོ་ཞེས་དུས་སྐབས་སུ་ག་རེ། མིང་སྔ་མའི་རྗེས་འཇུག་ང་ཡིན་ན་ང་ན་རོ་ངོ་། ད་ག་ནང་བཞིན། སྐྱིད་དོ། ཆེན་ནོ། གྲུབ་བོ། སྙམ་མོ། འགྱུར་རོ། བཀོལ་ལོ། མཛེས་སོ། ཞེས་ཨ་ནི་སྦྱར་བ་ཡིན་ན། འོ་དེ་འདྲ་ཟེར་ནས་སྦྱར་དགོས་རེད་ཟེར་དེ་རེད། དེ་སྒྲ་ཡི་སྦྱོར་ཚུལ་དེ་ཆགས་ཀྱི་ཡོད་རེད། ད་གསུམ་པ་དེ་ལ་ག་རེ་ཟེར་ན། དོན་གྱི་སྦྱོར་ཚུལ། སླར་བསྡུ་ཕྲད་11་དེ་དོན་དག་འདི་གི་དོན་དག་ག་རེ་སྟོན་གྱི་རེད་ཟེར་ན། ད་དོན་དག་གཙོ་བོ་དེ་ག་རེ་སྟོན་གྱི་རེད་ལབ་ན། ཡིན་དང་རེད་ཟེར་ཏེ། བོད་སྐད་ཀྱི་དབང་དུ་བྱས་ན་ཡིན་དང་རེད། དབྱིན་སྐད་ཀྱི་དབང་དུ་བྱས་ན་SMR was were། དེ་ཆ་ཚང་ག་རེ་གིས་སྟོན་གྱི་ཡོད་ན། སླར་བསྡུ་གི་ཕྲད་11་དེ་གིས་སྟོན་གྱི་ཡོད་རེད། ད་དེའི་དོན་དེ་དག་དེ་སྟོན་ཡོང་དུས་ཨ་ནི་ཚང་དགོས་པ་ཅིག་གི་ཆ་རྐྱེན་དེ་ག་རེ་ཡོད་རེད་ལབ་ན། གཉིས་པ་དེ་རེད་བ། བརྗོད་བྱ་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ཁྱེད་རང་གིས་བཤད་དགོས་པའི་སྐད་ཆ་དེ་ཐུང་ཐུང་ཅིག་ནང་ལ་བཤད་ཀྱི་ཡོད་ན་རེད། ཚིག་མང་པོ་ཅིག་བེད་སྤྱོད་བཏང་ནས་བཤད་ཀྱི་ཡོད་ན་རེད། གང་ལྟར་དོན་དེ་ལྷག་མ་མེད་པ་ཅིག་མིག་གིས་གོ་ཐུབ་པ་ཅིག་མགོ་མཇུག་ཚང་བ་ཅིག་དགོས་ཀྱི་རེད། ངེས་པར་དུ་ཚང་དགོས་ཀྱི་ཡོད། དོན་ཚང་དགོས་ཀྱི་ཡོད་རེད་བ། ཨ་ནི་གསུམ་པ་དེ་དོན་ཚང་བ་ཡིན་ན་དབྱིན་ཇི་གི་full stop རྒྱག་གི་རེད་བ། ཚིག་གྲུབ་ཅིག་བཤད་ཚར་བ་ཡིན་ན་རིང་ན་རེད་ཐུང་ན་རེད་full stop རྒྱག་གི་འདུག་དེ་དང་གཅིག་པ་གཅིག་སང་ཨ་ནི་སླར་བསྡུ་གི་ཕྲད་དེ་གི་སྦྱར་དགོས་རེད། ད་སླར་བསྡུ་གི་ཕྲད་དེ་དག་སྦྱར་ཡོང་དུས་ཡང་བསྐྱར་དེ་གི་རྗེས་ལ་ཤད་འབྲི་དགོས་པ་ཙམ་མ་ཟད། ད་བར་དུ་གཞུང་ལུགས་ཀྱི་ནང་དུ་ཨ་ནི་ཤད་གཉིས་གཉིས་འབྲི་དགོས་ཀྱི་རེད་བ། སླར་བསྡུ་ཕྲད་ཀྱི་རྗེས་སུ་ཤད་གཉིས་གཉིས་འབྲི་དགོས་ཀྱི་རེད། འོ་དེ་དག་ད་སླར་བསྡུ་གི་དོན་སྟོན་སྟངས་དང་དོན་སྟོན་པའི་གི་ཆ་རྐྱེན་དེ་གྲུབ་ཀྱི་ཡོད་རེད། ད་དཔེ་ཆ་བཞག་ནས་ཞུས་པ་ཡིན་ན། ད་ང་བོད་པ་ཡིན། ང་བོད་པའོ། དོན་དག་གཅིག་པ་གཅིག་སང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན། བཀྲ་ཤིས་ངའི་དགེ་རྒན་ནོ་ལབ་པ་དང་བཀྲ་ཤིས་ངའི་དགེ་རྒན་རེད་ལབ་པ་གཉིས་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་སློབ་མའོ། ང་ཚོའི་སློབ་མ་ཡིན། ཡང་ན་ང་ཚོའི་སློབ་མ་རེད། འོ་དེ་ཚང་མའི་གི་དོན་དག་དེ་ག་རེ་གིས་སྟོན་གྱི་ཡོད་རེད་ལབ་ན། སླར་བསྡུ་ཕྲད་ཀྱིས་སྟོན་གྱི་ཡོད་རེད། ད་སླར་བསྡུ་ཕྲད་ཀྱི་དོན་དེ་དག་སྟོན་ཡོང་དུས་ཨ་ནི། ད་ལྟ་གི་དཔེར་བརྗོད་དེ་དག་ད་སླར་བསྡུ་གི་དཔེར་བརྗོད་ཐུང་ངུ་གི་ཐུང་ཤོས་ཀྱི་གྲས་ཁ་ཆགས་ཀྱི་ཡོད་རེད། ད་དེ་ལས་ཚིག་རིང་ཐུང་དེ་སོ་སོ་གི་ངག་གི་བརྗོད་པ་རིང་ཐུང་ལ་རག་ལས་ཀྱི་ཡོད་རེད། གཙོ་བོ་དེ་གནད་འགག་གཙོ་བོ་དེ་ག་རེ་དགོས་ཀྱི་རེད་ལབ་ན། སོ་སོ་གི་གང་བརྗོད་པར་བྱེད་པའི་གི་ཨ་ནི་བརྗོད་བྱ་དེ་ཡིན་གཅིག་མིན་གཅིག་དོན་ཚང་བ་ཅིག་ཕ་རོལ་པོ་གིས་གོ་ཐུབ་པ་ཅིག་དཔེར་ན་ང་ཟེར་རྐྱང་པ་ལབ་པ་ཡིན་ན་ཨ་ནི་དེ་རྒྱབ་ལ་ག་རེ་ལྷག་ཡོད་པ་ཡིན་ན་དོན་དེ་གོ་ཐུབ་ཀྱི་མི་འདུག་ཡིན་གཅིག་མིན་གཅིག་དོན་དེ་གོ་ཐུབ་པ་ཅིག་དང་དོན་དེ་ཚང་ཡོད་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཚང་བ་ཡིན་ན་ཨ་ནི་དབྱིན་ཇི་གི་full stop བརྒྱབ་པ་ནང་བཞིན་ཨ་ནི་བོད་སྐད་དུ་སླར་བསྡུ་གི་ཕྲད་11་དེ་འབྲི་དགོས་ཀྱི་ཡོད་རེད། ད་སླར་བསྡུ་གི་ཕྲད་11་དེ་ག་འདྲ་ཟེར་ནས་གྲུབ་ཡོད་མེད་དང་། ཕྲད་དེ་དག་གི་དོན་དག་ག་རེ་ཡིན་མིན་གོང་དུ་མདོར་བསྡུས་ཙམ་ཞུས་ཟིན་པ་ཡིན། ད་འོ་ན་སླར་བསྡུ་གི་ཕྲད་11་དེ་ཤེས་པ་ཡིན་ན་དམིགས་བསལ་གྱི་དགོས་པ་ག་རེ་ཡོད་རེད། དམིགས་བསལ་གྱི་དོན་ག་རེ་རྟོགས་ཀྱི་རེད་ཞུས་པ་ཡིན་ན། ད་ནམ་རྒྱུན་ང་རང་ཚོ་གི་བོད་ཡིག་སྦྱངས་པ་དེ་ལ། གཅིག་ནས་སོ་སོ་གི་རིག་གཞུང་སྲུང་སྐྱོབ་དང་སོ་སོ་གི་སྐད་ཡིག་ལ་སྦྱངས་པ་བྱེད་ཡག་ཆེད་དུ། དགོས་པ་གཉིས་པ་དེ། དམིགས་བསལ་གྱི་དགོས་པ་དེ་ག་རེ་རེད་ཟེར་ན། སྐད་ཡིག་དེའི་ནང་ལ་ཡོད་པའི་སངས་རྒྱས་ཀྱི་བཀའ་དེ་དག་ལ་སློབ་སྦྱོང་དང་ཐོས་བསམ་བྱེད་ཡག་ཆེད་དུ། གལ་སྲིད་ཁྱེད་རང་སངས་རྒྱས་ཀྱི་བཀའ་ལ་སློབ་སྦྱོང་བྱེད་ཀྱི་ཡིན་ན། སངས་རྒྱས་ཀྱི་བཀའ་གསར་པའི་གི་གཞུང་དེ་དག་ནང་དུ་ཡིན་དང་རེད་ཀྱི་ཚབ་ལ་ཨ་ནི་ཕྲད་11་དེ་བེད་སྤྱོད་བཏང་ཡོད་རེད། ཨ་ནི་ཕྲད་11་དེ་གི་དོན་ཕྱིན་ཅི་མ་ལོག་པ་ཇི་བཞིན་ཤེས་པའི་གི་རེ་བ་ཆེན་པོ་ཡོད། ཨ་ནི་དེ་རིང་གི་བརྙན་ཐུང་མཚམས་འདི་ལ་བཞག་གི་ཡིན། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།